གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་དུས་གནས་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་དང་པོའི་ཚེས་10་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་ནང་ས་ཡོམ་གནོད་འཚེ་བྱུང་བའི་སླད་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་མི་མང་རྣམས་ཀྱིས་གདུང་སེམས་མཉམ་སྐྱེད་མཚོན་ཆེད་མཆོད་འབུལ་དང་མར་མེ་ཁྲོམ་སྐོར་གནང་བའི་སྐོར། རྒྱ་ནག་གཞུང་གིས་ཆོག་མཆན་མེད་པར་རང་དགར་གནོད་འཚེ་ཁུལ་དུ་འགྲོ་མི་ཆོག་པ་བརྗོད་འདུག་པའི་སྐོར་དང་། ཤེས་རིག་ཚོགས་ཆེན་སྐབས་བརྒྱད་པའི་ཐོག་གྲོས་གཞི་དོན་ཚན་བཞི་ལ་གོ་བསྡུར་གནང་བའི་སྐོར། དེ་བཞིན་རྒྱ་ནག་ཏུ་འགོག་ཁབ་མེད་པའི་ཆམ་ནད་ཅིག་ཁྱབ་གདལ་འགྲོ་བཞིན་ཡོད་འདུག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཕྱི་ཟླ་དང་པོའི་ཚེས་9་ཉིན་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དགོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྦེལ་ཀོབ་ཁུལ་གྱི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་དང་། མང་ཚོགས་ནས་བོད་ཀྱི་སྟོད་དིང་རི་གཙོས་པའི་ས་གནས་གཞན་ཁག་ནང་ས་ཡོམ་ཤུགས་ཆེར་བརྒྱབ་སྟེ། མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་བྱུང་བ་བཅས་ལ་ཆེད་དམིགས་ཀྱིས་མཆོད་འབུལ་སྨོན་ལམ་འཚོགས་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་དང་འབྲེལ་བའི་གསུང་བཤད་འདི་ལྟར་གནང་འདུག། ད་འཕྲལ་གྱི་རྐྱེན་ངན་རུ་གཅིག་དེ། བོད་ལ་ཡ་ས་ཡོམ་བརྒྱབ་ནས་ཉམས་ཆག་ཆེན་པོ་ཕྱིན་པའི་བཟོ་ཞིག་འདུག་ད་དེའི་དེ་སོ་སོའི་ལས་དབང་རེད། ཡིན་ནའི་ང་རང་ཚོ་ཆོས་དད་མེད་མཁན་ཅིག་ལ་ལས་ངན་འཁོར་དུས་ཙ་ནས་ད་སེམས་ཕམ་བྱས་བསྡད་མ་གཏོགས་བྱ་ཡོད་མ་རེད། ང་ཚོ་ཆོས་དད་ཡོད་མཁན་ཅིག་གིས་ལས་ངན་ཅིག་སྨིན་ཡོང་དུས་ཙ་ནས་ད་དེ་གི་དཔེ་སྔོན་ཆད་ཀྱི་དཔེ་སྡིག་པ་དག་ཡག་དང་ཕྱིན་ཆད་དཔེ་དངོས་གནས་དྲང་གནས་ཀྱི་དཔེ་དགེ་བའི་བློ་གོང་ནས་གོང་དུ་འཕེལ་ཡག་དེ་འདྲའི་གི་ཡང་ཁོ་ཅིག་མཐུན་པའི་རྐྱེན་གྱི་བཟོ་ཅིག་ཆགས་ཡག་དེ་འདུག་ག། དཔེར་ན་ང་རང་ཚོ་རྐྱེན་ངན་ཞེ་པོ་ཞིག་ཡོང་བསྡད་དུས་ད་རྐྱེན་ངན་དེ་གི་རྒྱུ་མཚན་དུ་བྱས་ཏེ་སོ་སོའི་ངོས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དུ་དེ་ཅིག་གཟབ་གཟབ་བྱས་ནས་སྒོམ་ཡག་རུ་ཅིག་ཡོང་གི་འདུག་ག། བྱས་ཙང་ཀ་ད་བོད་ལ་ཡ་ད་ཅིག་ས་ཡོམ་གྱི་རྐྱེན་པས་དེ་འདྲའི་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཡ་དེ་གི་ད་རྐྱེན་ངན་དེ་ཡི་དེ་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་གིས་དེ་ང་རང་ཚོས་ད་བྱེད་ཡ་དེ་ཁོ་སོ་སོའི་ལག་པར་ཡོད་པ་རེད་ལ། དེ་བསམ་བློ་བཏང་གི་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཁོ་ག་སོག་རེད། འབྲས་བུ་ངན་པ་ཞིག་སྨིན་པ་རེད་དེ། ཁོས་ཡང་རྐྱེན་བྱས་ནས་དགེ་བའི་བློ་སྐྱེ་ཡག་དང་ཅིག་གི་སེམས་ཤུགས་སྐྱེ་ཡག་རུ་དེ་འདྲའི་རེད། ཁོ་ཕན་ཐོགས་ཡོང་བསྡད་ཡག་ཅིག་ཁོ་རེད་འདུག་ག། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་བོད་ལ་ས་ཡོམ་བརྒྱབ་ནས་ཅིག་བོད་ཀྱི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙ་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་དཔེ་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། སེམས་ཞུམ་བྱས་སྡུག་སྐད་རུ་སྐྱེ་བ་བསྡད་པ་མ་ཡིན་པ་བྱས། ཁོ་དེ་འདྲའི་གི་རྐྱེན་ངན་འཕྲད་ཡོང་དུས་ཙ་ནས་དེ་གི་ད་རྐྱེན་ངན་ལམ་དུ་བྱེད་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་བྱས་བྱེད་ཡག་དེ་ཁོ་ད་ང་ཚོ་ཆོས་པའི་དེ་རེད་ཤག་ད་ཁེ་ཕན་རེ་ཞིག་རེད་ཤག། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་རེས་སྐབས་སུ་བབ་པ་ང་རང་ཚོ་བོད་ལ་ཡ་ཅིག་གི་ས་འགུལ་གྱི་རྐྱེན་པས་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་ཅིག་སྨོན་ལམ་རྒྱག་ཡག་དང་། ཨ་ནི་ད་མི་ལྷག་བསྡད་པ་ཚོའི་སེམས་ཤུགས་བསྐྱེད་ནས། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད། དེ་ཡིན་ནའི་དཔེ་དེ་ཡི་དེ་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་དཔེ་སེམས་ཤུགས་བསྐྱེད་ནས་ཨ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡག་དེ་གལ་ཆེན་པོ་རེད་ཤག། ཟླ་འདིའི་ཚེས་8་ཉིན་གྱི་ཕྱི་དྲོ་སྟོད་དིང་རི་གཙོས་པའི་བོད་ནང་ས་གནས་ཁག་ཅིག་ལ་ས་ཡོམ་ཤུགས་ཆེན་བརྒྱབ་ནས། མི་གྲངས་126་འདས་གྲོངས་སུ་ཕྱིན་པ་རྣམས་ལ་བསྔོ་སྨོན་དང་། མི་གྲངས་188་ཙམ་ལ་རྨས་སྐྱོན་ཐེབས་པ་རྣམས་ལ་གང་མྱུར་དྲག་སྐྱེད་ཡོང་སླད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གཙོས་པའི་ལས་བྱེད་ཡོངས་དང་། རྡ་སར་གནས་འཁོད་རང་རིགས་ཐུན་མོང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་སོང་། དེ་བཞིན་ཕྱི་དྲོའི་ཆུ་ཚོད་5་དང་ཕྱེད་ཀ་ཐོག་རྡ་རམ་ས་ལར་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་དིང་རི་རྫོང་དུ་ས་ཡོམ་གྱི་གོད་ཆག་བྱུང་ནས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེན་བྱུང་བར་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་བྱས་འདུག་མ་ཟད་བོད་མི་གནས་སྡོད་ས་གནས་གཞན་ཁག་ནས་ཀྱང་གདུང་སེམས་མཉམ་སྐྱེད་ཆེད་མཆོད་འབུལ་དང་མར་མེ་ཁྲོམ་སྐོར་ཡང་གནང་ཡོད་འདུག་ཉེ་ཆར་བོད་ལ་སྟོད་དིང་རི་རྫོང་ཁོངས་སུ་ས་ཡོམ་རྒྱག་སའི་ལྟེ་བར་གྱུར་ཏེ། ཚོགས་ཁང་ཡུལ་ཚོ་དང་གྲམ་མཚོ་ཡུལ་ཚོའི་གུ་རིང་གྲོང་ཚོ་གཙོ་བོར་བྱས་ཏེ། མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པ་དང་། ཉེ་འཁོར་གྱི་རྫོང་ས་སྐྱ་དང་ངམ་རིང་། ལྷ་རྩེ་སོགས་ལའང་ཤུགས་རྐྱེན་ཐེབས་ཡོད་པ་བརྗོད་པ་བཞིན། ལྷ་རྩེ་རྫོང་ཁོངས་ཀྱི་ཡུལ་ཚོ་འགའ་ཡི་གྲོང་ཚོ་ཁ་ཤས་ཁང་པ་སོགས་མི་རྒྱུ་ཟོག་གསུམ་ལ་གཏོར་སྐྱོན་ཆེན་པོ་བཟོས་ཏེ། ད་ཆ་ཡུལ་མི་ཚོས་སྡོད་ས་མེད་པར་གུར་ནང་དུ་བསྡད་འདུག་པ་དང་། བོད་ཀྱི་དང་བླངས་རོགས་སྐྱོར་བ་ཚོས་མུ་མཐུད་དངོས་ཟོག་གི་རོགས་སྐྱོར་བྱེད་བཞིན་པ་དང་། ཚེས་9་ཉིན་དང་བླངས་ཀྱི་རོགས་སྐྱོར་བ་ཚོས་ཐད་གཏོང་ནས་མཐོང་ཐུབ་ཀྱི་འདུག་དེ་བཞིན་ཨ་ནེ་དགོན་པ་ཞིག་ལ་གཏོར་སྐྱོན་ཆེན་པོ་བཟོས་འདུག་པ་དང་། དགོན་པ་དེ་ཡི་ཨ་ནེ་གཉིས་འདས་གྲོངས་ཕྱིན་པ་དང་། བཞི་ལ་རྨས་སྐྱོན་ཕོག་ཡོད་པ་བརྗོད་ཀྱི་འདུག་ཀྱང་། གནོད་འཚེ་ཕོག་ཡུལ་དགོན་པ་དེ་སོགས་ཁ་ཤས་དང་བླངས་བ་རྣམས་གཞུང་གིས་གཏོང་གི་མེད་པ་བརྗོད་འདུག་ཕྱི་ཚེས་8་ཉིན་རྒྱ་གཞུང་གིས་ས་ཆ་གཞན་ནས་ཡོང་བའི་དམངས་ཁྲོད་རོགས་སྐྱོར་རུ་ཁག་དང་། སྤྱི་ཚོགས་རྩ་འཛུགས། དང་བླངས་བ་སོགས་ཆོག་མཆན་མེད་པར་རང་དགར་གནོད་འཚེ་ཕོག་ཁུལ་དུ་འགྲོ་མི་ཆོག་པ་བརྗོད་འདུག་པ་བཞིན། དང་བླངས་བ་འགའ་ཤས་ཀྱང་གནོད་འཚེ་ཕོག་ཁུལ་དུ་ཁ་ཐུག་འགྲོ་མི་ཆོག་པར་ཡིག་ཆ་འདྲ་མིན་བཟོ་དགོས་པ་སོགས་གང་འདྲ་བྱེད་དགོས་མི་ཤེས་པའི་དཀའ་ངལ་ཡོད་པར་ངུ་ངག་འདྲེས་མའི་བརྗོད་བཞིན་པ་དང་། མ་ཟད་རྒྱ་གཞུང་གིས་ཕྱི་ཚེས་8་ནས་མི་གྲོངས་པ་སོགས་ཀྱི་གནས་ཚུལ་ཁ་སྣོན་བྱེད་མཚམས་བཞག་ཡོད་འདུག་ཟླ་འདིའི་ཚེས་7་ཉིན་གྱི་ཞོགས་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དབུ་འཛུགས་གནང་སོང་བ་དང་། ཐེངས་འདིའི་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཏུ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གཙོས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས། བོད་པའི་སློབ་གྲྭ་ཁག་61་གི་འགན་འཛིན་དང་དགེ་ཆེ། དགེ་རྒན། མཐོ་སློབ་ཁག་གི་སྐུ་ཚབ་སོགས་ཁྱོན་བསྡོམས་ཚོགས་བཅར་བ་206་ཙམ་མཉམ་ཞུགས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་ནས། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ཡོད་མཁན་གྱི་མི་རབས་གསར་པ་ཞིག་གསོ་སྐྱོང་བྱེད་དགོས་པ་སོགས་ཀྱི་སྐོར་གསུང་བཤད་འདི་ལྟར་གནང་སོང་། མི་རབས་གསར་པ་ལ་ཡང་ག་འདྲ་ཞིག་གསོ་སྐྱོང་བྱེད་དགོས་རེད། མི་རབས་གསར་པ་ལ་རྩིས་སྤྲོད་ག་འདྲ་བྱེད་དགོས་རེད། དེ་ཡིན་དུས་ངས་ལོ་རྒྱུས་ལྟ་ཟེར་ཡ་དེ་གའི་དེབ་འདི་ངེས་པར་དུ་དེང་སང་གཞོན་སྐྱེས་ཚོ་ལ་ཡང་འདི་ལབ་འདོད་ཀྱི་ཡོད། རྒན་ལགས་རྣམ་པ་ཚོས་ཀྱི་ཕྲུ་གུ་ཚོ་ལ་བྱུང་རབས་དེ་གའི་དེ་ཏོག་ཙམ་ཡག་པོ་བྱས་ནས་ལྟ་བཅུག་པ་ཡིན་ན། སོ་སོའི་བྱུང་རབས་གནས་སྟངས་ཤེས་པ་ཡིན་ན་མི་གཞན་པ་ལ་ཕར་རྩོད་པ་རྒྱག་དགོས་ཡིན་ནའི་རེད། ཁུངས་སྐྱེལ་དགོས་ཡིན་ན་ག་རེ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་རེད། སོ་སོའི་སྐོར་ལ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་གལ་ལྷག་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོའི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ཨ་ནི་ཁག་ཅིག་གིས་རྣམ་པ་ཚོ་གཟིགས་གནང་གི་ཡོད་ཀྱི་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་འགྲེལ་བཤད་ག་འདྲ་ཞིག་རྒྱག་གི་འདུག་ད་ད་ལན་འདིའི་ཉི་མ་གཅིག་ནང་ལ་ཡོང་ཡ་ཡོད་མ་རེད་ཚང་མ་ལ། དེ་ཡིན་དུས་དེ་ཚོས་གཅིག་གཟིགས། ང་ཚོའི་གནད་འགག་འདྲ་བོ་དེ་ག་འདྲས་ག་འདྲས་འགྲེལ་བཤད་རྒྱག་གི་འདུག་བོད་མི་སྒྲིག་འཛུགས་ལངས་ཕྱོགས་ཚོ། དེ་ཚོའི་ཕྲུ་གུ་ཚོ་ནང་རིག་པ་བསླབ་པ་ཡིན་ན་ཕྲུ་གུ་ཚོ་སྐད་ཡིག་འདྲ་མི་འདྲ་མ་ཤེས་ཡང་དཀའ་ངལ་ཡོད་མ་རེད་པ། དེ་ཙང་བོད་ཡིག་འདི་ཚད་དང་ལྡན་པ་ཤེས་པ་ཡིན་ན་ཨ་ནི་སྐད་ཡིག་གཞན་པ་ཚོ་ལ་དཀའ་ངལ་ཚད་ཡོང་གི་མ་རེད། དེ་ཡིན་ད་ང་ཚོའི་ལས་འགན་འདི་མི་རབས་གསར་པ་དེ་གའི་དེ་ཤེས་འཇོན་གཉིས་ལྡན་རེད་པ། གནའ་དེང་གཉིས་ཀྱི་ཤེས་ཡོན་ཡོད་མཁན། ཨ་ནི་ཅིག་བོད་པ་ཡིན་བསམ་པའི་ལ་རྒྱ་ཅིག་དང་བོད་སྤྱི་པའི་འགན་འཁྱེར་དགོས་བསམ་མཁན་གྱི་དེ་འདྲའི་གི་མི་རབས་ད་བསྐྲུན་ཐུབ་ཡ་ལ་ང་ཚོས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོས་གནང་བཞག་པ་དེ་གའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་མུ་མཐུད་ནས་ཨ་ནི་དེ་སྒང་ལ་འབད་བརྩོན་གནང་རོགས་གནང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཤེས་རིག་བཀའ་བློན་ནས། དགེ་རྒན་དང་སློབ་སྦྱོང་གི་སྤུས་ཚད་ཡར་རྒྱས་གཏོང་དགོས་པའི་སྐོར་སོགས་གསུང་བཤད་གནང་བ་དང་། ཚོགས་ཆེན་དེ་བཞིན་ཚེས་7་ནས་ཚེས་9་བར་ཉིན་གྲངས་གསུམ་གྱི་རིང་ཚོགས་བཅར་བ་ཚོས་གཏན་ཉིན་སློབ་གྲྭ་ཁག་ནང་སློབ་ཕྲུག་གི་གྲངས་འབོར་ལོ་རེ་བཞིན་ཇེ་ཉུང་འགྲོ་མུས་ལ་བརྟེན། ཟླ་སྒྲིལ་སོགས་ཀྱི་ལམ་ནས་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། འཛིན་གྲྭའི་ནང་སློབ་མ་དབུ་ཞྭ་གི་སློབ་ཁྲིད་གནང་ཕྱོགས། བྱ་དགའ་དང་ཉེས་ཆད་ལ་བརྟེན་མི་དགོས་པའི་ཤེས་ཡོན་སློབ་གསོ་སྤྲོད་ཕྱོགས་བཅས་ཇི་དགེའི་སྐོར་སོགས་གྲོས་གཞི་དོན་ཚན་བཞིའི་ཐོག་གཙོ་བོར་གོ་བསྡུར་གནང་ཡོད་པ་རེད། ཟླ་འདིའི་ཚེས་5་ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་ཏུ་ཏོག་དབྱིབས་གཉན་རིམས་19་པ་ཁྱབ་གདལ་ཕྱིན་ནས་ལོ་5་ཙམ་གྱི་རྗེས་སུ། སླར་ཡང་HMPV་ཞེས་པའི་ཆམ་ནད་ཅིག་ཁྱབ་གདལ་འགྲོ་བཞིན་ཡོད་འདུག་པ་དང་། ཆམ་ནད་དེ་གསར་པ་ཞིག་མ་ཡིན་པར། ཕྱི་ལོ་2001་ནས་ཆམ་ནད་དེ་ངོས་འཛིན་བྱུང་ཞིང་། ཆམ་ནད་དེ་དགུན་དུས་སུ་མི་རྣམས་ལ་ཕོག་གི་ཡོད་འདུག་ཡིན་ཡང་ན་ནིང་གི་ལོ་དང་བསྡུར་ན་རྒྱ་ནག་དང་མ་ལེ་ཤི་ཡ་བཅས་སུ་ཆམ་ནད་དེ་ཕོག་མཁན་མང་དུ་ཕྱིན་ཡོད་པ་མ་ཟད། ཆམ་ནད་དེར་དམིགས་བསལ་གྱི་བཅོས་ཐབས་དང་སྔོན་འགོག་སྨན་ཁབ་མེད་པར་བརྟེན། སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་དང་ནང་སོག་གྲོང་ཁྱེར་ཧའེ་པེ། ཧྲན་ཞི་དང་ཏེན་ཅིན་བཅས་སུ་ཆམ་ནད་ཕོག་མཁན་མང་དྲགས་ནས་སྨན་ཁང་དུ་འཚང་ཁ་ཐེབས་བཞིན་ཡོད་ན་ཡང་། ད་ལྟའི་ཆར་རྒྱ་གཞུང་གིས་ཛ་དྲག་གི་བཀོད་ཁྱབ་བཏང་ཡོད་མེད་པ་གསལ་པོ་མེད་པ་མ་ཟད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ཀྱང་ཛ་དྲག་གི་བཀོད་ཁྱབ་བཏང་མེད་པ་རེད་འདུག་ཆམ་ནད་དེ་རྒྱུན་དུ་ཧབ་སྦྲིད་དང་གློ་རྒྱག་པ། ནད་པ་དང་ལག་འཇུ་བྱས་པ་སོགས་ཀྱི་བརྒྱུད་ནས་མི་ཆེ་ཆུང་མེད་པ་ཚང་མ་ལ་འགོ་གི་ཡོད་ན་ཡང་། དམིགས་བསལ་ལོ་ན་བགྲེས་པའི་རྒན་འཁོགས་དང་བྱིས་པ། ལུས་ཟུངས་མ་ལག་ཞན་པའི་མི་རྣམས་ལ་ཉེན་ཁ་ཆེ་བ་ཡོད་འདུག། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།